ཡ། ད་ཨ་མ་ང་གཉིས་དེ་རིང་ཡང་དེ་རིང་ཡང་། བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་དེ་འགྲན་མེད། ད་ལྟ་ལྷ་གནས་གསུམ་པོའི་བཀའ་ནོད་ཆེ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། ཞལ་གདུགས་མཉེས་པོ་གནང་དགོས། ད་དེ་རིང་གི་ཁ་ལག་དེ་ང་ཚོ་ཐུག་པ་རག་མ། ཨ་ནི་ཨ་མ་ང་གཉིས་དེ་རིང་མུག་པང་རེད། མུག་པང་། ཁ་མ་གེ་གི་གེ་གི་ར། སྐད་ཆ་བཤད་གི་བཤད་གི་ང་ཚོ་གཉིས་ཁ་ལག་ཟ་ཡར་ད། དངོས་གནས་བྱས་ན་ང་ཚོ་བོད་ཀྱི་ལུགས་སྲོལ་ཡིན་ན་ཁ་ལག་ཟ་དུས་སྐད་ཆ་བཤད་ཡ་མེད་ར་མ། བཊ་ང་ཚོ་ཡང་མུག་པང་ར། སྐད་ཆ་མ་བཤད་ན་ཆོ་ཡོད་མ་རེད། མ་རེད་ཨ་མ། ཀྲུག་ཀྲུག་བཏང་དོན་ཅི་མ་གཏོགས། ཨོ་ཀྲུག་ཀྲུག་བཏང་ཡ་མ་གཏོགས། དང་པོ་ཀྲུག་ཀྲུག་ཨ་མ། དེ་རིང་ང་དྲི་བ་ཅིག་ཡོད་ད། ཨ་མ་ལ་སྤུ། ཏིས་གོ། དེ་ངའི་ཨ་མ་ལ་གར་གོ། ཨ་མ་ལ་ཅི་ནི་སྐད་ཡག་ག་གོ། འགྲིག་པ་རེད། ཨ་མ་ལ་ར། སྤུ་གུ་ད་10་ཐམ་པ་སྐྱེས་ར། རེད་རེད། ང་འདི་ནང་ནས་ག་ཚོད་མེད་པ་ཆགས། ཕྲུ་གུ་10་ནང་ནས་ཕྲུ་གུ་དྲུག་ཙམ་མེད་པ་ཆགས་རེད། ག་རེ་ཟེར་ན། བུ་རྐྱང་རྐྱང་མེད་པ་ཆགས་རེད། བུ་རེ་འགའ་ལོ་3། རེ་འགའ་ལོ་2། རེ་འགའ་ཟླ་བ་1། ཟླ་བ་2། གཉིས་གསུམ་ཅིག་དེ་འདྲ་གཉིས་ད་བསྐྱུར་རེད། དེ་ནས་དངོས་གནས་རྡོག་རྡོག་ཁོ་རང་ལོ་3་4་འགྲོ་མཁན་དེ་འདྲའི་གྲོངས་རེད། ཨ་ནི་དེ་བུ་མང་པོ་གྲོངས་རེད། ཊོ་ཊལ་དྲུག་གྲོངས་ར་མ། ཨོ་དྲུག་གྲོངས་རེད་ད། དེ་ནས་ད་བུ་ག་ཚོད་ར་མ། ད་ད་ལྟ་བུ་བཞི་ཡོད་པ། ད་དེ་སི་ནེམ་སི་སི་ཅེ་ད་བོད་པ་གི་ཞབས་བརྟན་མང་པོ་འདུག་བ། ཕྲུ་གུ་སྐོར་ལ་ཚང་མ་བྱིས་ར་བ། ཨ་ནི་ཚེ་རིང་རེད། བུ་མོ་གཉིས་ཀ་གེ་བྱེད་མ་སོང་། བུ་མོ་གཉིས་ཀ་གེ་བུ་ད་དཔེ་དཀའ་ལས་ཁག་པོ། ད་ལྟ་བུ་བཅས་ལ་ཞབས་བརྟན་ཞེ་པོ་བྱས་རེད་དེ། ཞབས་བརྟན་མང་པོ་བྱེད་ཅིག་གནས་སྐོར་སྐོར་ཨ་ནི་འདི་བྱེད་ར་དེ་ཚེ་རིང་རེད། འདི་བུ་ཆུང་ང་ལ་ཞེ་དྲག་སྐྱོན་གཏོང་མ་སོང་། ཨ་མ། ང་ཚོ་བོད་ནས་སླེབས་ར། ཨ་མ་བོད་ནས་སླེབས་དུས་ལོ་ག་ཚོད་འདྲ་བོ་འདུག་ང་ལོ་8་རེད། ལོ་8་རེད། རེད། ཨ་མ་པཱ་ལགས་ག་འདྲ་འདུག་པཱ་ལགས་ང་ཚོ་དེ་ནས་འདི་བྱེད་དགོས་ར་ག་རེ་ཟེར། འདི་ཀུ་ལི་ལས་ཀ་བཅུག་དགོས་ར་བ། ང་ཚོ་ཀུ་ལི་ལས་ཀ་བཅུག་ཨ་ནི་ཁོང་ཚོ་མ་ང་ཚོ་ཨ་མ་ཟས་ཟས་བྱས་མ། ཨ་མ་མཉམ་པོ་ལ་འདི་ཟ་ཁང་འདྲ་བོ་བཙུགས་བྱེད་འདུག་ཨ། དེ་ནས་བུ་དཔེ་ཡག་པོ་འདུག་མཉམ་འཇུག་འདུག་ཨ་ནི་ཁྱོད་རང་མཉམ་པོ་རེད་དེ་ཕ་མ་འགྲིག་རྒྱུ་རེད། ཕ་མ་ཡི་འགྲིག་རྒྱུ་ར། དེ་དུས་ཨ་མ་ལོ་ག་ཚོད། དེ་དུས་ང་ལོ་15་རེད། ལོ་15་ལ་འགྲིག་རེད། ཨོ། 16་ཕྲུ་གུ་བརྒྱད་གྲོངས། 17་ལ་ཕྲུ་གུ་བརྒྱད་གྲོངས། ལོ་16་ལ་ད་བུ་ཆ་ན་མང་པོ་བུ་མོ་ཆེ་དེ་ལོ་18་ལ་སྐྱེས་རེད། ཨ་ལེ། ལོ་18་ལ་ཨ་ཅེ་བསྟན་འཛིན་སྐྱེས་རེད་ར། ཨ་མ་ག་དེ་སྤུ་གུ་བཞི་ནང་ནས་ར། ཡག་ཤོས་སུ། ད་ཡག་ཤོས་ག་རེ་བཞི་ཆ་ཡག་པོ་ཡོད་ལབ་དགོས་མེད། ཨ་ལེ་སྡུག་ཤོས། སྤུ་གུ་ཡག་པོ་ཡོད། མནའ་མ་མག་པ་ཚང་མ་ཡག་པོ་ཡོད། དཀོན་མཆོག་ཐུགས་རྗེ་བཀའ་དྲིན་ཆུང་ཆུང་ག་དུས་མང་པོ་མྱངས་ཡིན། ད་ད་ལྟ་སྐྱིད་པོ་དཔེ་འདུག་ཟ་ཡས་འདུག་བཏུང་ཡས་འདུག་ཉལ་ས་འདུག་ད་ཁོ་རང་སྐྱིད་པོ་དཔེ་འདུག་ད་འདི་ལ་སྐྱིད་པ་ཡོང་ཡས་མེད་རེད། ད་ཨ་མ་ཡི་གི་སྐྱིད་པོ་མི་འདུག་ལན་པ། ཁང་པ་དེ་ཆེ་དྲགས་ན་དཀའ་ངལ་འདུག་ལན་པ། ད་མིའི་འདོད་པ་ཟེར་མཁན་དེ་ཁེངས་ཡས་ཡོད་མ་རེད་པ། མིའི་འདོད་པ་ཟེར་མཁན་དེ་ཆུ་ནང་ཅིག་རྒྱུག་ན་དོན་དུ་ཁེངས་ཡས་ཡོད་མ་རེད། མ་རེད། ད་དེང་སང་དུས་ཚོད་དང་སྔས་མ་དུས་ཚོད་བྱོས་ར་ཨ་མ་ག་རེ་ཁྱད་པར་མཐོང་གི་འདུག་ད་ཁྱད་པར་འདི་འདྲ་འདུག་སྔས་མ་དེ་འདི་ལ་བལྟས་ཚོ་སྤུ་གུ་དང་ནང་མི་ཚང་མ་མཉམ་དུ་ལ་ཁ་ལག་ཟ། ནང་ཆུང་ཆུང་རེད་བ། ཁང་གླ་དེ་དགོས་རེད་བ། ཨ་ནི་ཁང་གླ་རེ་བལྟས་ན་ནང་ཆུང་ཆུང་ཡིན་ན་ཟ་ན་ཚང་མ་མཉམ་དུ་བཏུང་ན་མཉམ་དུ་ཉལ་ན་མཉམ་དུ་གཅིག་གཅིག་མཐོང་དེ་ར་རྩིས་པ་ཆད་འདུག་ད་ད་ལྟ་འདི་ལ་ཟ་ཡས་ད་ད་མཉམ་དུ་ཟ་གི་ཡོད་རེད། ཡིན་ན་ད་དེང་སང་འདི་མོ་བལ་འདི་གི་སྟེང་མི་ཚང་མ་རང་རང་སོ་ཟ་བཏུང་ཨ་ནི་རུམ་ནང་ལ་རུ་ད་ཁང་པ་མང་པོ་ཡོད་རེད་བ། ཁང་པ་ཆེན་པོ་ཡོད་རེད། རུམ་འཛུལ་འགྲོ་ར། ཨ་ནི་རང་རང་སོ་ཁང་པ་ནང་འཛུལ་འགྲོ་འདུག་ཉི་མ་ང་ཚོ་ཁང་པ་གཉིས་ར་གཉིས་ར་མ། སྔས་མ་ནི་ཁང་གླ་རེད་བ། ཁང་པ་གཉིས་མ་ནི་ཡོད་མ་རེད་འོང་། ཆོ་ག་ནང་ནི་ཨ་མ་གི་ཉལ་དགོས། ཚང་མ་མཉམ་དུ་ཉལ་དགོས་རེད། དཔེ་སྐྱིད་པོ་འདུག་ང་ཚོ་ཨ་མ་གི་སྤུ་གུ་དེ་ཚོ་ཡོད་ར། ང་ཚོ་འདྲ་བོ་ཡིན་ན། འཚར་ལོངས་ཅི་མི་ལས་མང་ང་སྤུན་ཀྱག་གི་མ་ལོངས་སྐྱོར་ར་མ། ང་ཚོ་སྤུན་ཀྱག་སྤུ་གུ་དེ་ཚོ་ཚང་མ་སྤུན་ཀྱག་མཉམ་དུ་མཉམ་དུ་ལོངས་སྐྱོར་རེད། མཉམ་དུ་མཉམ་དུ་ལོངས་སྐྱོར་རེད། མི་ཁ་ཤས་ཡིན་ན་སྤུན་ཀྱག་ཐག་རིང་པོ་རིང་པོ་རེད། ང་ཚོ་ཡོད་མ་སྤུན་ཀྱག་ཚང་མ་ཉེ་འགྲམ་ལ་ཡོད་ར་མ། ཨ་ཅག་སྤུ་གུ་ཅོ་ཅོ་སྤུ་གུ་ང་ཚོ་ཚང་མ་མཉམ་དུ་མཉམ་དུ་མཉམ་དུ་རེད། སི་པེ་ཤ་ལི་ངའི་ཨ་མ་ཕྱོགས་ནས་ར་སྤུན་ཀྱག་དཔེ་མང་པོ་རེད་ང་ཚོ་ར། ཨ་མ་ཕྱོགས་ནས་དཔེ་མང་པོ་རེད། ཨ་ཕ་ཕྱོགས་ནས་ཡོད་མ་རེད་གཅིག་མ་ཤི་མེད་ར། ཨ་ཕ་ཕྱོགས་ནས་ཡོད་མ་རེད་ད། ཨ་ཁུ་ལག་པ་མ་ཤི་མེད་ར། ཨ་ཁུ་ལག་པ་མ་མེད་རེད། ཤི་མེད་ཨ་ཁུ་ལག་པ་ཡི་ནང་མི་མ་ཤི་མེད་ར། ཨ་ཁུ་གཅིག་མ་ཤི་མེད་རེད། ཨ་ནི་ཨ་མ་ཕྱོགས་ནས་རྒྱག་རྩེ་ཡོད་རེད་ད། གྲངས་ཀ་རྩེ་ཡ་མེད། གྲངས་མོ་ཐུག་པ་གྲང་མོ་འདུག་དཔེ་ཚ་བོ་འདུག་ཨ་མ། གྲངས་ཀ་རྫོགས་ཡ་མེད་རྒྱུ་འདྲ་ཡོད་ར། ཨ་ཞང་མང་དྲགས་རེད། བོད་ད་ངས་ཨ་སུ་མང་དྲགས། མང་པོ་ཤི་བ་རེད་ཟེར། ཨ་མ་གྲོངས་མཁན་སྤུན་ཀྱག་མང་པོ་ཤི་བ་རེད་ལབ། ད་བོད་ནི་གང་ཆ་རེད་ད་ག་བ་ཡོད་ག་བ་ཡོད་ག་རེ་ཧ་གོ། ཨ་མ་དྲན་པ་དེ་ལོ་རྒས་སྐབས་སུ་བོད་ནས་སླེབས་དུས་གོ་ད་ག་འདྲ་བྱས་ནས་སླེབས་ཡིན་དྲན་པ་འདྲ་བོ་དེ། རྐང་པ་བཙུགས་ནོ་རེད་ཤེས་ག་འདྲ་འོང་། ང་ངུ་ངུ་ངུ་དེ་གོ་ག་དུས་ན་ངུ་གི་ངུ་གི་ཅོ་ཅོ་གི་ར་ད་ད། ཨ་ཅེ་ཕུ་ལ་མོ་ཕུ་ལ་མོ་གི་ཨ་ཕ། ང་ལ་བཀའ་བཀྱོན་བཏང་གི་རེད། སྒོ་ལྕགས་བསྟར་གི་རེད། ང་སྔོན་ལ་མ་འགྲོ་ན་ཞུ་ངུ་གི་རེད་ཟེར། དེ་ང་ཡིན་གཅིག་མིན་གཅིག་སྔོན་ལ་བཏང་དགོས་རེད་ཟེར། དེ་འདྲའི་ངུ་བ་དང་འགྲོ་བ་དང་ནི་གློག་མང་པོ་འདི་ན་རྡོ་རྗེ་གདན་ནས་སླེབས་རེད་བ། རྡོ་རྗེ་གདན་ནས་གློག་མང་པོ་ཁྲ་གཅིག་ཀུ་གཅིག་འོ་དེ་ཚོ་དྲན་པ་འདུག་གཞན་དག་ད་དྲན་པ་མི་འདུག་ཨ་མ་གི་ཕ་མ་གཅིག་སྤུན་ཀྱག་ཆེ་ཤོས་སུ་རེད། ཆེ་ཤོས་ད་ལྟ་ཕུ་ལ་མོ་ཨ་ཕ་རེད་གྲོངས་རེད་བ། དེ་གཞན་པ་ག་ཚོད་བོད་ལ་ཡོད་རེད་ཧ་གོ་མེད། ཅོ་ཕྲུ་གུ་ག་ཅི། ཅོ་ཕྲུ་གུ་ང་ཚོ་འདི་རེད་བ། ཨ་སུ་གི་བུ་རེད་བ། ཨ་ལས་ཨ་མ་གི་ཨ་མ་གི་ཨ་སུ་གི་བུ་བུ་གི་བུ། ཨ་མ་གི་སྤུན་ཀྱག་གི་བུ། བུ་གི་བུ་རེད། བུ་གི་བུ་ར། ཨ་ལས་འདི་རྗེས་ལ་ནི་རུམ་ཕུ་ཟེར་མ་ར། འདི་རྗེས་ལ་ཨ་མ་ཁྱོད་ར་ར། དེ་ནི་ཨ་སུ་གྲོངས་ངེས་ར། རེད་རེད། ཊོ་ཊལ་ཁྱེད་ཚོ་བཞི་མ་ཤི་མེད་ར། དགོངས་དག་ཨ་ནི། པ་རུག་ལ་གཅིག་ཡོད་རེད་ཟེར། ངས་མ་བོད་འོང་དུས་དེ་ལམ་ཁ་ལ་ན་ཨ་ནི་གྲོངས་རེད། ང་དང་ཨ་ནི་ཕུན་ཚོགས་སྒྲོལ་མ་གཉིས་པ་རུག་ལ་བུ་མོ་གཅིག་ཡོད་རེད་ཟེར། འོ་དེ་གྲོངས་རེད་ལབ་སོང་ལམ་ཁ་ལ། ཨ་མ། ཨ་ནི། ནེ་པཱལ་སྤུན་ཀྱག་ཡོད་ང་ཚོ་ཨ་ཞང་ཁོ་ཚོ་ག་འདྲས་བྱས་ནས་སྤུན་ཀྱག་འགྲོ་དགོས། ཨ་ཞང་ཁོ་ཚོ་ཚང་མ་དེ་ག་རང་རེད་ལེ། ཨ་སུ་ག་ཅིག་ཨ་ལེ་ཨ་སུ་གི་སྤུ་གུ་རེད་ཚང་མ། ཨ་སུ་སྤུ་གུ་རེད། ངེད་ཀྱི་ཨ་སུ་རེད་བ། ད་ལྟ་ང་དང་བདག་པོ་དེ། འོ་འདི་འདྲ་བོ་གཅིག་པ་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་འོ་འདི་འདྲ་བོ་རེད། ཨོ་ཀེ། སྤུན་ཀྱག་ཉེ་བོ་རེད་ད་ཚང་མ། དཔེ་ཉེ་བོ་རེད་ཚང་ཨ་མ་ཨ་མ་དེ་ཚོ་ཕ་མ་གཅིག་རེད་སྤུན་ཀྱག་རེད། ཡུལ་ལ་ང་ཚོ་ཨ་ཞང་གཉིས་དང་ཨ་ནི་ཨ་སུ་གཅིག་ཡོད་རེད། རེད་རེད་ཁོ་རང་ནི། ཕ་མ་གཅིག་ཁོ་རང་ཚོ་གསུམ་ཡོད་ར། རེད་ཕ་མ་གསུམ་པོ། ཕྲུ་གུ་ལྔ་ལྔ་རེད་ཕྲུ་གུ་15་རེད། ཨ་ལེ། ད་ལྟ་ཨ་ཞང་། ཨ་ཞང་དང་འདི་གོ་འདུག་ག་ག་རེ་བདེ་ཆེན་དབང་མོ་ཨ་ཕ། ཁོང་ཚོ་གཉིས་གཅིག་བུ་གཅིག་བུ་མོ་གཅིག་སྤུན་ཀྱག་རེད། བུ་གཅིག་བུ་མོ་གཅིག་སྤུན་ཀྱག་རེད། བུ་མོ་གཅིག་ཕར་སྤྲད་བུ་མོ་གཅིག་ཚུར་ནས། བུ་གཅིག་བུ་མོ་གཅིག་སྤུན་ཀྱག་རེད་ད་ད་ལྟ། བདེ་ཆེན་ཨ་ཕ་དང་ཨ་ཕ་དང་། བདེ་ཆེན་ཨ་ཕ་གོ་བདེ་ཆེན་དབང་མོ་བདེ་ཆེན་དབང་མོ་འདི་ར་ཨ་སུ་ཨ་ནི་བདེ་སྐྱིད་ཨ་སུ་བདེ་སྐྱིད་ག་ཅི་ར། བདེ་ཆེན་དབང་མོ་ཨ་སུ་བདེ་སྐྱིད་སྤུ་གུ་རེད་ད། རེད་རེད་དེ་བདེ་སྐྱིད་ཆོས་འཛོམས་ཀྱི་རེད་ད། ཨོ་བདེ་སྐྱིད་ཆོས་འཛོམས། འོ་བདེ་སྐྱིད་ཆོས། ཁོ་ཚོ་ཨ་ལེ་སྤུ་གུ་བརྗེ་པོ་རྒྱབ་རེད། བརྗེ་པོ་རྒྱབ་མ་རེད། ཨ་ནི་ག་ལ་ཡོད་ཨ་ཕ་དང་ཨ་མ་ལ་དང་ག་ནི་ལ་དང་ག་མེར་ངས་སྐབས་ཅིག་ལ། ཨ་ཞང་དོན་གྲུབ་དང་། མོ་མིང་ག་བདེ་སྐྱིད་ཆོས་འཛོམས། ཁོང་ཚོ་གཉིས་སྤུན་ཀྱག་རེད། ཨ་ནི་ཕ་ལོ་བདེ་སྐྱིད་མནའ་མ་བ། མནའ་མ་དང་། ཚུར་ལོ་དེ་བདེ་ཆེན་དབང་མོ་གི་ཨ་ཕ་བ། ཨ་ཁུ་དར་རྒྱས། ཨ་ཁུ་དར་རྒྱས་ཁོང་ཚོ་གཉིས་སྤུན་ཀྱག་རེད། ཨ་ལེ་ཁོ་ཚོ་གཉིས་སྤུན་ཀྱག་རེད། ཨོ་སྤུན་ཀྱག་སྤུན་ཀྱག་རེད་ད་གང་ཨོ་དཔེ་ཉེ་བོ་རེད་ཁོ་རང་གཉིས། ཨ་ལེ་དཔེ་ཉེ་བོ་རེད། ཨ་ཞང་ནི་ཨོ་ཉེ་བོ་ཉེ་བོ། ད་ལྟ་འདི་འདྲ་བོ། ཅོ་ཕུན་ཚོགས་དང་བཟང་མོ་འདྲ་བོ། བརྗེ་པོ་རྒྱག་གི་ར། གཅིག་པ་གཅིག་རྐྱང་། གཅིག་ཡ་གཅིག་ཏེ་སི་མ་ཡ་གཅིག་མར་ལོང་སེ་ར། ཨོ་དེ་འདྲ་རེད་ཨོ་དེ་འདྲ་རེད། ཨོ་ཀེ་ཨོ་ཀེ། དེ་དེ་ནང་མི་གཉིས་ཆ་སྤུན་ཀྱག་རེད་ཆོག་ར། རེད་གཉིས་ཆ་སྤུན་ཀྱག་ཨོ་ཀེ། ཉི་མ་ང་ཚོ་སུན་ད་ནང་བསྡད་ཀྱི་ཡོད་མ། ག་འདྲ་སྐྱིད་པོ་ཡོད། དཔེ་སྐྱིད་པོ། ཚོང་ག་འདྲ་རྒྱག་གི་ཡོད་ང་ཚོ། རྒྱ་གར་དེ་ཚོ་ཡུལ་མི་དེ་ཚོ་ཡག་ག་ཡོད། ཡུལ་མི་ལོ་མང་པོ་བསྡད་ར་སུན་ད་ནང་ལ་ལོ་40་བསྡད་རེད་ད། ལོ་40་སུན་ད་ནང་ལ། 40་བསྡད་དུས་ག་ལ་དེ་ནི་མི་འདྲི་བོ་ཆགས་ཀྱི་ར། བོད་པ་གང་ག་ཤེས་མ་ཤེས་མེད་ར་ང་རང་ཚོ་སྤུན་ཀྱག་ཅན་ཅག་ཨ་ནི་མི་ཁ་ཤས་ཅིག་ར། ནང་མི་མི་ཚང་། སྔས་མ་དེ་དཔེ་ཉུང་ཉུང་རེད། གཞུག་ལ་ག་ལུ་ག་ལུ་སློབ་གྲྭ་བཙུགས་རེད་བ། སློབ་གྲྭ་བཙུགས་ནས་དཔེ་མང་པོ་སླེབས་རེད། གཞུག་ལ་སློབ་གྲྭ་ག་ལུ་ག་ལུ་འདི་ཅི་ཨ་ཞང་གྲོངས་དེ་ཡ་མ་ཆུན་སློབ་གྲྭ་ཕར་TCP་ལ་རྩིས་བརྒྱབ་རེད་བ། འདི་རྩིས་བརྒྱབ་ནས་དེ་བོད་པ་སློབ་གྲྭ་མི་འདུག་བསྡད་ཀྱི་མ་རེད་བ། གཅིག་འགྲོ་གཉིས་འགྲོ་གསུམ་འགྲོ་བཞི་འགྲོ་དེ་ཚང་མ་དེ་ང་ཚོ་འདི་ཚོ་ལ་ཅོན་ཏ་ར་ཡོང་བྱེད་རེད་བ། སྤུན་ཀྱག་གཅིག་ཡོང་གཉིས་ཡོང་དེ་ཚང་མ་བསྡད་ཡོང་རེད་བ། དེ་སུན་ད་ནང་སྟོང་པ་ཐོན་རེད། ཨ་དེ་གར་ས་དེ་མིན། སྔས་མ་ང་ཚོ་པོན་ཊ་སཱ་ཧིབ་རེད་ལ་ས། མ་རེད་དེ་སྐྱེ་འདུག་མ་སྐྱེས་ག་དུས་རེད། སྔས་མ་ང་ཆང་ས་མ་བརྒྱབ་ག་དུས། ཨ་ལེ་པཱ་ལགས་སྐབས་སུ། པཱ་ལགས་མེད་རེད། པཱ་ལགས་དེ་དུས། བྱ་བ་ཨ་སུ་ག་ཅིག་རེད་པཱ་ལགས། ཡོད་མ་རེད་ལེ། སྔས་མ་ང་ཆུང་ཆུང་བར་བ། དེ་དུས་ག་ལ་ང་ཚོ་ཅོ་ཅོ་གྲོངས་མཁན་དང་ང་ཚོ་གི་ཅོ་ཅོ་གི་སྐྱེ་དམན་གྲོངས་བར་བ་དེ་ང་ཚོ་གཞིས་ཆགས་འགྲོ་རེད་སྤོན་ཊ་ཚབ། ཨ་ལེ། སྤོན་ཊ་ཚབ་གཞིས་ཆགས་ང་ཚོ་རེད། ཨ་ནི་ཕ་གི་ངའི་གི་པཱ་ལགས་དང་ཨ་ནི་ཅོ་ཅོ་གི་སྤུན་ཀྱག་དང་པ་སངས་ལྷ་མོ། སྤུ་གུ་ཡོད་ར་པ་སངས་ལྷ་མོ་དང་བུ་གཅིག་གྲོངས་རེད། དེ་ཚོ་ཡོད་ར་དེ་ཚོ་དཔེ་མང་པོ་ན་རེད། རྨ་ཐོན་འབུར་ཐོན་དཔེ་ན་ང་ན། གཉན་འབུར་ལུང་པར། གཉན་འབུར་མང་པོ་ཐོན་འདུག་གཉན་འབུར་མང་པོ། ཨ་ནི་ང་ཚོ་དགོངས་པ་ཞུ་འགྲོ་རེད། ཨ་ལེ་ཨ་ལེ། གཞུག་མ་ཡོང་དེ་འགྲོ་མེད་རེད། དེ་གཞིས་ཆགས་འགྲོ་ཡོད་མ་རེད། འགྲོ་དགོས་རུ་མེད་རེད། ཨ་ལེ། ཨ་དེ་འདྲ་རེད། ཨ་མ་ལོ་10་ནས་སྔས་མ་ས་ཁྲ་བཟོ་མཁན་རེད་ལབ་མ་རེད། ཨ་མ་རེད་རྨོ་མོ་རེད། རྨོ་མོ་མ་རེད་ང་ཚོ་རེད་ཨ་མ། ཨ་མ་ཁྱོད་རང་རེད་ས་ཁྲ་བཟོ་མཁན། ག་བ་ག་ཅིག་ས་ཁྲ་བཟོ་ང་ད་ ཅོ་ཅོ་ད་ཀུ་ལུ་མ་ན་ལི་གང་ག་ང་ཚོ་བཟོས། མ་ནི་ཀ་རན་ཚང་མ་ས་ཁྲ་ང་ཚོ་བཟོ་རྒྱུ་རེད། མ་རི། མ་རི་ལང་གོ་ང་ཚོ་པཱ་ལགས་གྲོངས་མཁན་དང་ང་ཚོ་དང་ཅོ་ཅོ་དང་ང་ཚང་མ་བཟོ་གི་རེད། སྤུན་ཀྱག་ཚང་མ། ཨ་ནི། ཨ་ཅག་དང་ཚང་མ་རེད། ད་ག་མ་རི་ལང་ཀ་དེ་ཚོ་ད་ཀུ་ལུ་མ་ན་ལི་ལང་ཀ་དེ་ཚོ་ང་ཚོ་ནང་མི་ག་ཅིག་ར། ང་ཚོ་གཅིག་ག་མ་རེད་བ། བོད་པ་ཚང་མ་རེད། བོད་པ་ཚང་མ་ལས་ཀ་ལས་དགོས། དེ་དུས་ཀུ་ལུ་ཁྱོད་ང་མེད་རེད། ཚང་མ་རྒྱ་ལས་ཀ་ལས་དགོས། ང་ཚོ་ད་སྐད་གོ་ར་མེད་རེད་ར། ག་བ་ག་ང་ཆང་ས་ཁོ་ར་རྒྱ་མེད། ང་རང་ལོ་10་11་ཡིན་གྱི་རེད། ཨ་ནི་ལོ་11་12་ལ་ཨ་ནི་ལ་གསར་ཐོན་ལང་ཀ་ཅིག་དེ་རེད། ཨ་མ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 ་ཞིའུ་དེ། ང་ཚོ་ལས་ཀ་འཆུག་རོགས་མེད་ཅིག་སུ་ཅིག་ང་ཚོ་ལས་ཀ་ཁོ་ན་འཆུག་རོགས་མེད་ཅིག་ཇག་དཔོན་དཔེ་ཡག་པོ་རེད། དོ་འོག་ལ། འོག་ལ་དོ་བཞག་ནི་རེད། དོ་བཞག་ར་བ། འདི་དག་རྫ་ག་ལེགས་པ་རེད། མི་ཆུང་ངེད་ཀྱི་མི་ཆུང་དེ་ལས་ཡིན་ལ་ཡིན་ད་ལ། དེ་མིན་ནས་ལས་ཀ་འཆུག་རོགས་མེད་ཅུང་ཨ་ལེ་ལེ། དེ་ལོ་12་13་ཆུང་ཆུང་ར། ཚུགས་ཆོག་མ་ར། དེ་གཟུགས་པོ་ཆུང་ཆུང་ར་བ། ཨ་ལེ་ལེ། ལོ་ཆུང་ཆུང་ལ་ལས་ཀ་སྤྲད་མེད་ཨ། ལས་ཀ་སྤྲད་མ་ར་བ། ཡོད་མ་རེད་དེ་དུས། དེ་དུས་གླ་ཆ་ཁོ་རང་ཅ་ར་ན། ཅ་ར་ན་དཔེ་གོང་ཆེན་པོ་རེད། གླ་ཆ་ཆེན་པོ་རེད། ཨ་ན་བཞི་ཨ་ན། དེ་དུས་ཨ་ན་འགྲོ་གི་རེད་བ། ཨེ་ག་ཨ་ན་དོ་ཨ་ན་ཟེར་ན། སོ་ལ་ཨ་ན་འགྲོ་གི་རེད། འོ་འདི་གླ་ཆ་ཆེ་ཤོས་ཅ་ར་ན་རེད། དེ་གཞུག་གུ་ལ་ག་ལུ་ག་ལུ་ག་ལུ་གླ་ཆ་འཕར་རེད་བ། དེ་ནས་སྒོར་མོ་གཅིག་དང་ཨ་ན་བཞི་འདྲ་བོ་ཆགས་རེད། ཀུ་ལི་ལས་ཀ་བཅུག་དུས། ཨ་མ་ཀུ་ལི་ལས་ཀ་ག་ཅི་ནས་བཅུག་ད་ང་ཚོ་འོ་དེ་གཞིས་ཆགས་ལ་ཁྱི་རེད་ལབ་སོང་། དེ་ནས་ཀུ་ལུ་མ་ན་ལི་མི་ཚང་མ་ལྷོ་ཕྱོགས་དང་ག་བ་ག་བ་གཞིས་ཆགས་ཁྱི་རེད། སྤོན་ཊ་ལས་རེད། རྒྱ་གར་གཞུང་གི། དེ་ནས་ང་ཚོ་འགྲོ་རེད། དེ་ནས་སྤོན་ཊ་སླེབས་རེད། དེ་སྤོན་ཊ་ནས་མ་འཕྲོད་རེད་བ། དེ་ཡང་ཡང་ཀུ་ལུ་མ་ན་ལི་སླེབས་ར། མ་ན་ལི་ལ་མང་པོ་དེ་རེད། དེ་ཨམ་བ་ལ་ལ་དེ་རེད། ད་ག་བ་ག་བ་དེ་རེད། དེ་ནས་སུན་དུ་ན་དེ་སུན་ན་བེད་དེ་ཤར། བེད་དེ་ཤར་སུན་དུ་ན་ག་དེ་ལ་ན། ང་རྣམ་པ་མཛེས་པོ་འདུག་འོ་དེ་སྐད་རེད་འདུག་འོ་ཅི་འདི་བྱས་ནས་འདི་སྐད་མཛེས་དྲགས། ང་བྱུང་ད། ང་ར། ཐུག་པ་ཁྱོད་ཕྱེད་ཀ་ཁྱོད། ང་ཨ་མ་འདྲ་ཡོད་རེད། ཨ་ཕ་འདྲ་ཡོད་རེད། ཨ་ཕ་འདྲ་འདུག་ཨ་དེ། ཨ་ཕ་འདྲ་ཡོད་རེད། ཁྱོད་རང་དང་བསྟན་འཛིན་གཉིས་ཨ་ཕ་འདྲ་བོ་རེད། ལྷ་དབང་ང་འདྲ་བོ་འདུག་བ། མགོན་པོ་ནི་གང་ཞིག་འདྲེ་རྒྱུ་འདྲ་བོ་ཡིན་ས་རེད། ཐུག་པ་ཕྱེད་ཀ་བླུག་གོ། ཏིས་བླུག། ཞིམ་པོ་བྱུང་སྟེ། ཞིམ་པོ་ཡོད། ཞིམ་པོ་བྱུང་། ཨ་དེ་དེ། ཨ་ལེ། ཨ་ནི་གཞན་པ། ད་ཨ་མ་གི། ཨ་བསྟན་འཛིན་ཆང་ས་རྒྱག་ར། སྤུ་གུ་གཉིས་ཡོད་རེད་ར། ག་རེ། ད་བུ་མོ་བྱས་ཆང་ས་རྒྱབ་པ་རེད། ཁྱོ་ག་མིང་ག་རེ། ད་མག་པ་མིང་ལ་ཁོ་རེད། ཡ། ལ་ད་ཡ་ལ། ལ་ད། མག་པ་མིང་ལ་ལེགས་གྲུབ་རེད། ཁོ་རང་གཉིས་དགའ་བོ་བྱས་ནས་ཐུག་རྒྱུ་རེད། ཨ་མ་ཁོང་ཁྲོ་ཟ་མ་ཟ། ཁོང་ཁྲོ་ཟ་མ་སོང་། ག་རེ་ཁ་ཁོང་ཁྲོ་ཟ་བ། ཁོང་ཁྲོ་ཆང་ས་སོ་སོ་འདོད་པ་ཡི་རྒྱག་ར་ཡ། རེད་རྒྱབ་རེད། དེ་དེ་ངེད་ལ་ངེད་ཀྱིས་ད་གཉིས་གསུམ་ཕར་ཚུར་སྐད་ཆ་བཤད་རེད། བསྟན་འཛིན་གཉིས་ཡོད་མ་རེད། དེ་ནས་ལེགས་གྲུབ་ཁོ་རང་གཉིས་སྔས་མ་སློབ་གྲྭ་གཅིག་པ་རེད་འདུག་བ། ཨ་ནི་གཅིག་གཅིག་ལ་ཕོན་བཏང་རེས་བྱས། ཨ་ནི་ཁོ་རང་གཉིས་གཅིག་གཅིག་དགའ་འདུག་བ། ང་དགའ་གི་འདུག་ཟེར། ཨ་ནི་འགྲིག་གི་རེད་ལབ། དེ་ཁོ་གཉིས་ཆང་ས་རྒྱག་རེད། ཨ་སྤུ་གུ། དེ་སྤུ་གུ་བུ་མོ་གཉིས་ཡོད་རེད། བུ་མོ་གཅིག་ལོ་25་ཡིན་གྱི་རེད། གཅིག་དེ་22་ཡིན་གྱི་རེད། འདི་རྗེས་ལ་སུ་རེད་ད། དེ་རྗེས་ལ་དེ་ནས་མགོན་ལྷ་དབང་རེད། ངས་མགོན་པོ་ངེད་ལ་ཆང་ས་བརྒྱབ་རེད། མ་རེད་ད། འདི་རྗེས་ལ་མགོན་པོ་ར་མ་རེད། ལྷ་དབང་རེད། རེད། ལྷ་དབང་རེད། ལྷ་དབང་ལ་ནི་ཁོ་རང་འདོད་པ་ཡི་ཆང་ས་རྒྱག་རེད། ཨ་མ་གི། ལྷ་དབང་ངེད་ཀྱི་ལྷ་དབང་ངས་ཨུ་ཚུགས་བརྒྱབ་ཆང་ས་རྒྱག་རེད། ཁོ་ཆང་ས་རྒྱག་གི་མེད། ཁོ་arrange marriage རེད་ར། ང་ཆང་ས་རྒྱག་གི་མེད། མ་རེད་མ་རེད། ད་ང་ཚོ་ལབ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 ་ནས་དཀའ་ལས་ཁག་པོ་བྱས་ཏེ་ཆང་ས་རྒྱག། ཆང་ས་རྒྱག་ར། ད་ཁོ་ལ་ཡི་སྤུ་གུ་གཉིས་ཡོད་མ་རེད། ད་བུ་གཅིག་བུ་མོ་གཅིག་ཡོད་རེད། འདི་རྗེས་ལ། དེ་རྗེས་ལ་དེ་ནས། པ་ལོ་ར། ཁྱོད་པ་རེད་མ་རེད། ང་ར། ང་ད་ཨ་མ་གི་འདོད་པ་ག་ལ་ཆང་ས་རྒྱག་ར། མ་རེད། དྲི་བ་དྲི་གི། དྲི་བ་དྲི་གི་ལ། ངའི་འདོད་པ་ག་བ་རྒྱག་ཁྱོད་ལ་འདོད་པ་རྒྱག་ཡོད་པ། མེད་ན་ཤི་གི་ལ་ཟེར། ཁོ་མེད་ན་ཤི་གི་ལ་ཟེར། ང་ལ་སྤུ་གུ་ག་ཚོད། འདི་ཁྱོད་ལ་གཉིས་ཡོད་རེད། བུ་གཅིག་བུ་མོ་གཅིག་ཨ་མ་རྫུན་མ་ང་གཅིག་ཤི་གི། ཁ་ཅིག་ནི། མག་པ་གཉིས་པ་མི་ཡོང་། ཨ་ནི་ཆང་ས་གཉིས་པ་རྒྱག་ར་ང་། ད་ད་ལྟ་ཆང་ས་གཉིས་པ་བརྒྱབ་རེད། མག་པ་དཔེ་ཡག་པོ་གསེར་ར་བྱོས། ཡག་པོ་འདུག་མོ་རང་དཀོན་མཆོག་ཐུགས་རྗེ་བཀའ་དྲིན། དེ་རྗེས་ལ་ད། ད་དེ་རྗེས་ལ་དེ་ནི་མགོན་པོ་རེད། དེ་མགོན་པོ་ཆང་ས་བརྒྱབ་རེད། མགོན་པོ་ཛ་བར་དஸ்தி རྒྱག་ར་ཨ་མ་གི། མ་རེད། ངས་རྒྱབ་ཛ་བར་དஸ்தி་རྒྱབ་མེད་ད། ཁོ་རང་ལ་དྭགས་དགའ་བོ་ཆགས་ཁྲིད་ཡོང་རྒྱུ་རེད། ལ་དྭགས་ནི་དེ་ལ། ང་རང་དགའ་བོ་ཆགས་སོང་། ལ་དྭགས་ལ་འདི་བུ་མོ་ཅིག་ཡོད་ས། དེ་འགྲིག་གི་རེད་ལེ། ཁྲིད་ཤོག་ཨ་མ་གི་ཨེ་འདྲ་ཅི་ཡོད་མ་རེད། ད་ཨ་མ་གི་ད། འགྲིག་གི་རེད་ལེ། ཁྱེད་རང་ག་ན་འགྲིག་གི་རེད་ལེ། མེད། ཚང་མ་ཁོ་རང་ཚོ་འདོད་པ་གི་ཁྲིད་ཡོང་རེད། ད་ཅོ་ཅོ་ད་ཆང་ས་ཁོ་རང་རྒྱག་གི་མེད་ལེ་ར། ཨ་མ་གི། རེད། སྙིང་རྗེ། ཅོ་ཅོ་ལ་ཨུ་ཚུགས་རྒྱབ་རྒྱབ་པ་རེད། ཅོ་ཅོ་གཅིག་པུ་ཅིག་ཨ་རེན་ཇི་རེད། དེ་ནས་ང་འགྲོ་བ་ཡིན་ན་རེད། མགོན་པོ་འགྲོ་བ་ཡིན་ན་ད་འདོད་པ་རེད་ཚང་མ། ཁོ་རང་འདོད་པ་ཁྲིད་ཡོང་རྒྱུ་རེད་ཚང་མ། མགོན་པོ་ལ་སྤུ་གུ་ག་ཚོད་རེད། གཉིས་ཡོད་རེད། བུ་མོ་གཉིས། བུ་མོ་གསུམ། བུ་མོ་གསུམ་ཡོད་ར། གསུམ་མ་ཆུང་ཆུང་གི་བྱས་ནས་ཡང་། གསར་བ་ད་ལྟ་སྐྱེས་ཚར་སོང་། ལོ་1 ཟིན་རྒྱུ་རེད། ཟླ་བ་10་རེད། ཟླ་བ་10་ར། 11། ཨ་ནི་གཅིག་ལོ་9་རེད། ལོ་1་ཟིན་གོ། གཅིག་ལོ་13། ད་14་རེད། ད་ཨ་མ་ལ་སྤུ་གུ་ཊོ་ཊལ་ག་ཚོད། ད་སྤུ་གུ་བཞི་ཡོད་ར། སྤུ་གུ་བཞི་དེ་ལ་ཡོད། མག་པ་བཞི། བརྒྱད། དེ་ནི་ཚ་བོ་ཚ་ཞུ་19། དགུ་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་དགུ་རེད། དགུ། དགུ་འོང་འདུག་གི། གྲངས་ཀ་ཡག་པོ་ཤེས། དགུ་ཡོད་ར། རེད། ད་ཨ་མ་སྐྱིད་པོ་དེ། དཔེ་སྐྱིད་པོ་འདུག་ད། ད་ཟ་ན་རང་འདོད་པ་རེད། བཏུང་ན་ཕྲུ་གུ་གང་ག་པེ་ཤ་ནི་བ་རི་བ་རི་གཅིག་པུ་རུང་འདུག་དེ་ང་རང་ཟ་མ་ཐུབ་ན་ང་རང་ཟ་མ་ཐུབ་ན་དེ་ཟ་ཡས་འདུག་ཕྱག་མཆོད་འབུལ་བྱེད་ཡས་འདུག་འཁྱམ་ཡས་འདུག་ཚང་མ་འདུག་ད་འདི་ལགས། དཀའ་ལས་ཁག་པོ་རེད་ར། སྐྱིད་པོ་རང་མ་གཏོང་སྡུག་པོ་མི་བཏང་ཟེར། ང་རང་དཔེ་སྐྱིད་པོ་འདུག་ང་རང་ཁ་འདོན་བྱེད་དགོས། སྨོན་ལམ་རྒྱག་དགོས། སྤུ་གུ་དེ་ཚོ་ན་ཚ་མ་ཡོང་ཤོག་སྤུ་གུ་དེ་ཚོ་སྐྱིད་པོ་ཡོང་ང་ཤོག་སྤུ་གུ་ཚང་མ་ཁྲ་ཆག་ཨེ་ནི་ང་རང་ངེད་ལ་འགྲོ་བ་ཤོག་ཤི་གོ་ལོག་ལ་མ་ཤི་ཡོང་ཤོག་ལམ་ལོག་པ་ལ་མ་ཡོང་ཟེར་སྨོན་ལམ་ག་དུས་ནས་སྨོན་ལམ་རྒྱག་དགོས། ད་དེ་སྨོན་ལམ་འགྲུབ་ན་ཨ་ནི་འགྲིག་ས་རེད། ཨ་མ་གི་སྔས་མ་དྲན་པ་དེ་ང་ཚོ་ནང་ཆུང་ཆུང་ན་ཛ་བར་དஸ்தி་བསྡད་ཀྱི་ཡོད། བསྡད་ཀྱི་ཡོད། ང་ཚོ་ནང་ཆུང་ཆུང་ཅིག་ན་ཨུ་ཚུགས་རྒྱག་འདུག་ཨ་མ་དེ་ཚོ་གཞས་ཅིག་ཡ་ཡུ་མང་པོ་བཏང་གི་ཡོད། དྲན་པ་མི་འདུག་དྲན་པ། एक महल हो सपनों का ལ་བཏང་གི་ཡོད་ལེ། བཏང་གི་ཡོད། ད་བཏང་གི་ཡོད། བྱས་ཚར་དུ་མེད། ད་མལ་རག་འདུག་ཨ། ད་རག་འདུག་ད་ག་འདྲ་གི་ཚོར་བ། ད་མལ་ལ་དེ་འདུག་བ་དེ། ཨ་མ་ངས་ག་དུས་གུ་རུབ་འཛོམས་ཀྱི་ར་ཨ་མ་གི་ཕེ་ཝ་རིཊ་བྱེད། ག་ཅི་འདྲ་མི་ཚང་མ་གཞིས་ཆགས་ཡོད་རེད། ནང་ཡོད་རེད། ཚང་མ་ནང་ཡོད་ར་ཨ་མ། ང་ཚོ་ནང་མཐོང་ཡ་ཡོད་མ་ར། སོ་སོ་ག་ཅི་ནང་འགྲོ་ཡོད་མ་ར། ཀ་ར་ཡི་ལ་བསྡད་དེ་འོ་ར། ཨ་མ་གི་ག་དུས་ནས་གཞས་འདི་བཏང་གི་རེད་ལ་ས། ཨ་ཅེ་བུ་ལ་མོ་ཁོ་ཚོ་ལེགས་འདུག་ཨ་ཅེ་བསྟན་འཛིན་དང་ཁོ་ཚོ་མ། རེད་རེད། བདེན་པ་རེད། एक महल हो सपनों का ལ་ཅོ་ཅོ་རྒན་པ་གི་ཁང་པ་འདི་བཟོས་འདུག་ར། སྙིང་རྗེ་ཁོ་ལ་བསླབ་མཁན་དང་ཨེ་འདྲ་ཁེ་གང་ཅི་ཡོད་མ་ར། ཁོ་ར་རང་གི་དེ་བྱེད་རྒྱུ་ར་མ། རེད། ཨིན་ཇི་ནེར་ཡོད་མ་རེད། ཨིན་ཇི་ནེར་ཡོད་མ་རེད། ད་སྔས་མ་དུས་ཚོད་ང་ཚོ་ཧ་གོ་གི་མེད་ར། ནང་བཟོས་འདུག་ཨིན་ཇི་ནེར་བཟོ་མ་མྱོང་ར། ཅོ་ཅོ་གི་ཐེབས་ཐེབས་ཚོ་གཅིག་བཟོས་འདུག་ནང་ཐོག་དང་མ་ཐོག་དང་མེ་ཧལ་ཁོ་ར་དངོས་གནས་བོར་བླངས་ཤར་ར། ཐོག་ཚད་གསུམ། ཐོག་ཚད་གསུམ་མ་དེ། སོ་སོ་ཧང་སང་ཆེ་དེ་ཆེ་དྲགས་ནི་ལན་ཆོག་ད་ད་ལྟ་གཉིས་པ་བཟོས་མཁན་དེ་སུ་ཀྲིག་ཀྲིག་ཏག་ཏག་བཟོས་ར་མ། ཨ་འདི་ཆེན་པོ་བཟོས་མ་ད་འདི་ད་དཔེ་ཆེ་ཆེ་ར་ར་མ། དེ་ཁོ་རང་གི་རེད། ཨིན་ཇི་ནེར་སྐད་བཏང་ཨིན་ཇི་ནེར་ཁོ་ར་རང་རེད། ད་ཏིས་འགོ་ཚུགས་ཡོད་ར། འོ་དེ་པ་བའི་ཀླད་པ་བེད་སྤྱོད་བཏང་ཡོད་ར། ད་ཨ་མ་གི་འདི་ནང་འདི་མགོན་པོ་ལ་ཡིན་ལབ་གོ་ར། ཕ་ཇོ་ནང་འདི་ལྷ་དབང་ལ་ཡིན་ལབ་གོ་ར། ཨ་ནི་ཨ་ཅེ་བསྟན་འཛིན་དང་ངེད་ག་ཅིག་བཀལ་ཏོ། ཁྱེད་རང་གཉིས་མནའ་མ་འགྲོ་ཚར་རེད། ད་བསྡད་ཡོང་ན་ཁྱེད་རང་ག་བ་བསྡད་ན་འགྲིག་གོ་རེད། ཁྱེད་རང་གཉིས་རྐང་པ་རེད། རེད། སྒང་ལ་རུམ་གཉིས་ཡོད། འོ་དེ་སུ་སུ་གོ་ཅིག་རེད། ད་ཁྱེད་རང་གཉིས་རེད། ག་དུས་འོང་ན་ཁྱེད་རང་བསྡད་ཆོག་ཆོག་རེད། ཕ་ཇོ་རུམ་འདི་ངའི་ཨ་ཅེ། དེ་ཇོ་རུམ་འདི་ཨ་ཅེ་བསྟན་འཛིན་ག་ཅིག་ར། རེད་རེད། ཆེ་དེ་ཨ་ཅེ་བསྟན་འཛིན་ལྟོས་རུམ་སྤུ་གུ་མང་ཡོད་རེད། ངས་མ་ང་ཁྱོ་ག་མེད་ར། ཁྱོད་གཅིག་རང་གཅིག་རེད་ལ། ཨ་ཅེ་དེ་ཨེལ་ཤེབ་འགྲོ་ལྟོས་ར་ཡ། ནང་མི་ཆེ་ལ་ནི། ད་ང་ཚོ་སླེབས་ཀྱི་ར། ཨ་ནི་ང་ཚོ་རུམ་ལ་ནི་ཉག་གོར་མ་ཤེས། ཨ་དར་ཝའིས་ནང་འདི་ད་ང་ཚོ་གེསི་རུམ་འགྲོ་ར་མ། རེད་རེད། སྤུན་ཀྱག་སུ་སླེབས་ན་དེ་གོ་ར། དེ་རེད་དེ་ལྟར། ཨ་ནི་ཡེ་སོང་གཅིག་ལ་ཡ་དྲི་མ་བྱེད། ང་ཚོ་མནའ་མ་གཉིས་ཆ་སྤུན་ཀྱག་མ་རེད། རེད། མནའ་མ་གཉིས་ཀ་སྤུན་ཀྱག་རེད། ཨ་མ་གཉིས་ཀ་སྤུན་ཀྱག་རེད་བ། ཨ་སུ་ཨ་སུ་བུ་མོ་རེད། ང་ཚོ་གི་མནའ་མ་གཉིས་ཆ་སྤུན་ཀྱག་རེད། བུ་གཉིས་ཀ་ར་ཕ་མ་གཅིག་སྤུན་ཀྱག་རེད། མནའ་མ་གཉིས་ཆ་ཨ་སུ་ཨ་སུ་སྤུན་ཀྱག་རེད། སྤུ་གུ་ར། རེད། འོ་དེ་ནང་མི་ནང་སྤུན་ཀྱག་སྤུན་ཀྱག་ཡོད་ན་འཆམ་པོ་བསྡད་ཀྱི་འདུག་ཡ། སྐྱིད་རུ་ཞིག་འདུག་རེད། ཡག་པོ་རེད། ཀྲུའུ་པེ་སྤུན་ཀྱག་ར་བ་ཉེ་བོ། ཨ་ནི་ཨ་མ་གི་མག་པ་གཉིས་ཡོད་ར། འོ་དེ་གཉིས་ཆ་ལྡེ་ར་ལྡུན་སའིཌ་གི་ཚེར། གཅིག་སྤོན་ཊ་རེད། གཅིག་ལྡེ་ར་ལྡུན། ངའི་ཚེ་མེད་ད་ཁྱེད་རང་ཚོ་ཁྱེར་ནི་མ་རེད། ཛ་བར་དསྟི་མག་པ་ཆགས་ཀྱི་རེད། འདི་མ་བྱེད་ད། འདི་བཞག་ད། ངས་འདི། ཅི་བྱེད་འདུག་ངས་བཞག་ད་ད་ད། ཚ་པོ་བཟོ་བ་གྲང་མོ་མ་གཏོགས། བཟོ་བ་མ་རེད་ལེ། འདི་བཞག་ད་ལེ། ཨ་ལེ། ཨ་ནི། དེ་ཨ་མ་གི་ལ་ཡིན་པ། ག་རེ་ངེད་ཀྱི་ལ་ས། ཨ་མ་ལ་པེ་ཤ་དགོས་ག་རེ་དགོས་འདུག་ཅིག་དགོས་དེ་ལེ་ད། ཨ་མ་པེ་ཤ་མི་དགོས་དུས་ཚོད་དགོས་འདུག་ལབ་མེད། དེ་ལྟ་ལ་ཡིན། དེ་ཅན་ད་ཁྱོད་སླེབས་འདུག་ཏག་ཏག་ཨ་མ་གི་ལ་ཡ་བརྗོད་ཨ། ད་ངའི་ཕོན་འདི་གཅིག་ཆགས་སུ་གོ། ཨོ་ཁེ། ཨ་མ་གི་ལ་ཡ་བརྗོད། पैसा तो बहुत है मेरे पास། དེ་ནི་བསྟན་ཆོས་འཛོམས་ཀྱིས་བསྐུར་གྱི་འདུག་ལ། ལེགས་ཕྲུག་བསྐུར་གྱི་འདུག་ལ་ཟེར། ལེགས་ཕྲུག་ཅོ་ཅོ་ལེགས་ཕྲུག་ཡོད་ཡག་པོ་ར་ཨན་ཌར་སི་ཊེན་ཌིང་ར། ཨ་མ་ལ་པེ་ཤ་ཡོད་བསྐུར་གྱི་འདུག་ལ་ལོ་ལོ་ལ། ཨ་ནི་ཕག་གྲོད་ཕག་གྲོད་བསྐུར་གྱི་རེད། ཨ་ནི་ཨ་ནི་ལྷ་དབང་བསྐུར་གྱི་རེད། ཡོད་ར། ཡིན་ར། དམག་མི་ར། ཚོང་རྒྱག་ས་ཁོ་ཐོ་མགོན་པོ་བསྐུར་གྱི་འདུག་མགོན་པོ་ཡོད་རེད། དེ་ནི་སྒྲོལ་མ་གིས་ཡག་པོ་བྱེད་ལྷ་དབང་གིས་བསྐུར་གྱི་འདུག་ལྷ་དབང་གིས་བསྐུར་གོ་རེད། དེ་ངེད་ཀྱིས་རེམ་རེམ་བསྐུར་ཁ་ཅིག་ད། བསྐུར་གྱི་འདུག་བསྐུར་གྱི་འདུག་དཔེ་ཐུགས་རྗེ་ཆེ། ཕྲུ་གུ་ཚང་མ་དཔེ་ཐུགས་རྗེ་ཆེ། ཉུང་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 བསྐུར་ཁ་དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་དཔེ་ཡག་པོ་འདུག་ང་རང་སེམས་པ་ལ་ཚོར་བ་དེ་རེད་བ། སྔོན་མ་སྡུག་པོ་མྱངས། ད་ད་ལྟ་ང་སྐྱིད་པོ་ཡིན། ཕྲུ་གུ་དེ་ཚོ་ཐུགས་རྗེ་བཀའ་དྲིན། ང་སྐྱིད་པོ། ང་རང་དཀའ་ལས་བརྒྱབ་ནས་ཕྲུ་གུ་དེ་ཚོ་ཆེན་པོ་ཡག་པོ་ས་ཆ་སློབ་གྲྭ་ལ་བཏང་དགོས་འདུག་དམག་མི་ལ་བཏང་དགོས་འདུག་ག་བ་ག་གྲྭ་པ་ལ་བཏང་དགོས་འདུག་ག་འདྲ་འདུག་ཅི་དྲག་གང་དྲག་ག་ན་སློབ་སྦྱོང་གྲ་སྒྲིག་ཚང་མ་བྱིན་ཡིན་རེད་བ། ད་ཁོང་ཚོ་དེ་ག་ཚོད་མ་ནས་སློབ་སྦྱོང་མ་བྱས་ན་དེ་ནས་མ་བསྡད་ན་བྱེད་ཡས་མི་འདུག་ཨ། སློབ་སྦྱོང་མང་ཤོས་ཨ་མ་ཡིས་ང་ལ་བྱིན་ང་རང་ནི་དཔེ་མི་སྲིད་ཁོང་ཚོ་ཨ་ཙི་དགེ་རྒན་འདྲ་བོ་ཆགས་ན་ད་དཔེ་སྐད་གྲགས་ཚ་བོ་སློབ་སྦྱོང་བྱེད་མཁན་མི་ལ་ཕན་ཐོགས་མཁན་སློབ་གྲྭ་བསླབ་མཁན་གཅིག་བྱུང་ན་བསམ་ནི། ག་རེ་ཟེར་ན་ང་རང་ལ་སློབ་སྦྱོང་ཡོད་མ་རེད་བ། ང་རང་སློབ་སྦྱོང་མེད་དུས་ག་ལ་དེ་ནས་རང་ཕྲུ་གུ་ལ་སློབ་སྦྱོང་མང་པོ་འདི་ཁོ་བྱས་ཏེ་ཚོར་བ་མང་ང་ཤར་གི་འདུག་བ། ཡང་ཡང་དྲན་གི་འདུག་བ། ད་རང་སློབ་སྦྱོང་མེད་ན་དཀའ་ལས་འདུག་མོ་ཊ་ཅིག་འགྲོ་ན། भाई गाड़ी कहाँ जा रहा है ཟེར་དྲི་གི་འདུག་བ། དེ་ད་དོན་དུ་ཨའུ་ཟེར་བ་རྒྱ་གར་དུ་ང་ཚོ་པའི་ལོ་མང་པོ་བསྡད་ནས་རྒྱ་གར་སྐད་ཤེས་ཀྱི་ཡོད་རེད་བ། དེ་མིན་ནི་ཕར་ཚུར་འགྲོ་ཡས་ལ་དཀའ་ངལ་འདུག་བ། ཨ་ནི་སློབ་སྦྱོང་ཟེར་མཁན་དེ་ཡོད་ན་དེ་ནི་མི་ལ་སྐད་ཆ་བཤད་སྟངས་འགྲོ་སྟངས། ཨ་ནི་ག་རེ་ཡིན་ན་ད་ལས་ཀ་ག་རེ་བྱེད་ན་ཚང་མ་སློབ་སྦྱོང་དེ་གི་དཔེ་ཕན་ཐོགས་འདུག་བ། མ་འོངས་པ་ད་ཕྲུ་གུ་བདག་པོ་ཚོ་ཡིན་ན་སློབ་སྦྱོང་བྱེད་གལ་ཆེན་པོ་རེད་ཤག་དེ་ང་ཚོ་ཕྲུ་གུ་སློབ་སྦྱོང་བྱེད་སློབ་སྦྱོང་བྱེད་ད་དེ་དེ་མ་ཅི་ཡོད་མ་རེད། ད་ཡིན་ན་འགྲིག་རེད། ཁོ་རང་ཚོ་རྐང་པ་ལངས་འདུག་ད་འགྲིག་ཚར་རེད། ད་ངའི་ལས་འགན་འགྲུབ་རེད། ད་ཁྱེད་རང་ཚོ་ལས་འགན་ག་རེ་ཡོད་ན་ག་ Tension free. ཨ་མ་གི་ལས་བྱེད་पैसा नहीं चाहिए, टाइम चाहिए ལས་བྱེད་དུས་ཚོད་ རེད་རེད། དེ་རེད་ད། ཏག་ཏག་ད་དེ་དགུན་ཁ་ང་ཚོ་ག་པར་འགྲོ་ཡ་རེད། ད་དགུན་ཁ་ད་སྙིང་རྗེ་ཚེ་རིང་དཔལ་མོ་ན་ནིང་ནས་གཞེས་ནིང་སླེབས་རེད། ན་ནིང་སླེབས་རེད། ན་ནིང་ང་གནས་སྐོར་ཁྲིད་ཀྱི་ཡིན་ཟེར། ད་ངས་ནི་གཡུག་ཤོག་ཁྲིད་དགོས་མ་རེད། འགྲིག་འགྲོ་གི་རེད་ལབ་ཡིན་པ། ད་མེད་སོང་། ད་ལོ་གཞུག་མ་ད་ཨ་མ་ཁྲིད་ཀྱི་རང་ཡིན་ཟེར། ད་འདི་ག་རྡོ་རྗེ་གདན་ལ་ཁྲིད་འགྲོ་ཡིན་ཟེར། ད་ རྙིང་མ་སྨོན་ལམ། རྙིང་མ་སྨོན་ལམ་ལ་འགྲོ་ཁྲིད། ཨ་མ་ལཱསི་ཊའིམ་རྙིང་མ་སྨོན་ལམ་ག་དུས་འགྲོ་ཡིན་པས། དྲན་པ་ཁོ་རང་མི་འདུག་སྔས་མ་ང་ཁ་ས་ལ་ཡིན་པ། ཨ་མ་གི་ལོ་40་སྔོན་ལ་འགྲོ་ཡིན། དེ་ལྟར་འགྲོ་ཡིན། པཱ་ལགས་མ་གྲོངས་སྔོན་ལ་ཁྱོད་ཚོ་དགུན་ཁ་ པཱ་ལགས་མ་གྲོངས་ནས་ང་ནི་ལོ་10་འགྲོ་ཡིན། རྡོ་རྗེ་གདན་ཐེངས་མ་10་འགྲོ་ཡིན། དེ་ཐེངས་མ་10་འགྲོ་དོ། བལ་ཡུལ་ལ་ཐེངས་མ་ལྔ་འགྲོ་ཡིན། ད་བལ་ཡུལ་ལ་ད་པཱ་ལགས་གྲོངས་ནས་འགྲོ་རེད་བ། འགྲོ་ར་འོ། ཐེངས་མ་གཅིག་བསྟན་ཆོས་འཛོམས་ཁྱེར་སོང་། ཐེངས་མ་གཅིག་སྤྲུལ་སྐུ་རིན་པོ་ཆེ་གི་སྦྱིན་བདག་ཐོན་ནས་ཨ་ནི་པད་མ་དང་ཕུར་བུ་ལྷ་མོ་ང་ཚོ་རྒྱ་ཁྲིད་སོང་། དཔེ་བྱིན་རླབས་ཆེན་པོ་བྱུང་། སྤྲུལ་སྐུ་རིན་པོ་ཆེ་གིས་ང་ཚོ་འདི་ལ་ཁྲིད་སོང་། ག་རེ་ཟེར་དེ། འབྲུག་ལ། འབྲུག་ལ་དཔེ་མི་སྲིད་བྱིན་རླབས་ཆེན་པོ་བྱུང་། འོ་དེ་ང་ལོ་དེ་ལ་ང་སླེབས་བསྡད་ཡོད་དེ་ལ། ང་དེ་གུང་སེང་སླེབས་ད་ཨ་མ་མཉམ་དུས་ཚོད་དེ་ར་མེད་ག་ཅིག་ཅོ་ཅོ་གི་ཡ་ཁྱི་འགྲོ། ང་དེ་འབྲུག་ལ་གནས་སྐོར་འགྲོ་ཡིན་པ། དཔེ་བྱིན་རླབས་ཆེན་པོ་ཡག་པོ་བྱུང་། ད་དེ་ད་ལོ་ད་པཱ་ལོ་ཁྲིད་ད་འགྲོ། ད་སྔས་མ་ཡིན་ན་ང་རང་ཡག་པོ་འགྲོ་ཡས་ཡོད། པཱ་ལོ་འགྲོ་ད་འགྲོ་ཡིན་གྱི། པི་མོ་ད་ན་ཨ་མ་ཁྱོད་རང་ལ་ཡིན་པ་ཡ། ལོ་40་འགྲོ་སོང་ང་དེ་ག་རེ། རྙིང་མ་སྨོན་ལམ་འདི་ལ་སླེབས་མ་སོང་། ཨོ་དེ་ལྟར་ལ། ཨ་ནི་རྡོ་རྗེ་གདན་ད་ཨ་མ་ང་ཡི་འགྲོ་མྱོང་མེད་ལན་ད་ཨ་མ་གི་ལ། ཁྱོད་འགྲོ་རེད་ལ། ག་དུས་འགྲོ་ར་མ་ང་། ཆུང་ཆུང་ག་འགྲོ་རེད། ཨོ་ཨ་ནི་ང་དྲན་པ་མི་འདུག་ལོ་གསུམ་ངས་ལོ་གསུམ་སྐབས་སུ་འགྲོ་རེད་ད། གང་ཞིག་ལོ་ ལགས་ལ་ཨ་མ་ལོ་40་འགྲོ་མེད་ལ་ན་ང་ལོ་43་ད་ལྟ་སླེབས་གོ་ར། ང་ལོ་གསུམ་འདི་ནང་ལོ་40་ང་ཡི་འགྲོ་མི་འདུག་ཨ་ནི། ལོ་43་པ་ང་རང་རེད་ཤག་གཅིག་པ་རེད། ད་འགྲིག་རེད། ཡག་པོ་རེད། ཁྱོད་རང་གནས་འཁོར་འགྲོ་གི་རེད། ད་ང་གནས་འཁོར་འགྲོ་གི་རེད། ད་ང་ཚོ་ང་འགྲོ་ཡིན་ན་དྲན་པ་ཁོ་རང་མི་འདུག་ར། ག་འདྲས་ཡོད་ལ་ཡ་ཅོ་རྡོ་རྗེ་གདན་རྙིང་མ་སྨོན་ལམ། ང་དྲན་པ་ཚང་མ་འདུག་ཨ་མ་ད་དྲན་པ་ཡོད་ དྲན་པ་འདུག་ཚང་མ། ཡོད་ར། ད་སྨོན་ལམ་འདི་གནས་ས་དུ་གནས་ས་སྔས་མ་ང་ཚོ་འདི་ཡི་ཅི་མེད་ད་སྨོན་ལམ་ལ་འགྲོ་མེད་རེད་ད། དུང་འཁོར་ཨང་ཆེན་ལ་ཐེངས་མ་གཅིག་གཅིག་འགྲོ་རེད། ཐེངས་མ་དེ་དུས་ཨ་ནེ་སྒམ་ཆུང་དང་ང་ཚང་མ་འགྲོ་རེད། གཞན་འདུག་དུས་གནས་སྐོར་རྐྱང་རྐྱང་འགྲོ་རེད། མཆོད་རྟེན་ད་ལྟ། ང་ཚོ་མེན་གུང་དཀར་གླིང་མེད་ད། འདི་བྱ་རྒོད་ཕུང་པོ་རི་ད་འཇིགས་ཅན་དུར་ཁྲོད་ད་སེར་བ་ཅན་གྱི་དུར་ཁྲོད། ད་བྱ་རྒོད་ཕུང་པོ་རི་དེ་སྤྲེའུ་ཁ་རིན་ཅིག་སྤྲེའུ་བྱང་ཆུབ་སེམས་དཔའ་ནི་ཁ་རིན་ཅིག་ད་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ནེ་ལེན་དྲར་དེ་ཚོ་ཡང་ཡང་མཇལ་རེད་བ། ལོ་རྟག་པར་རེ་ཅིག་ཡང་། དེ་ཅན་ད་མ་སླེབས་ནི་ད་ལྟ་མང་པོ་འགྲོ་རེད་བ། ལོ་མང་པོ་འགྲོ་ད། ད་ལོ་དགུན་ཁ་རེད། ད་ལོ་གཉིས་པ་རེད་གསུམ་པ་རེད་ཨ་མ་ནང་ལ་བསྡད་ནི། ལོ་6་རེད། ལོ་6་བསྡད་ཚར་རེད་ན། ཨ་ལས། ལོ་6་པ་རེད། མ་འགྲོ་ནི་ཚོང་གཡུག་ནི་ད། ད་ལོ་ཐེ་ན་6་རེད། ལོ་6་འགྲོ་བ་རེད། ང་ལོ་2་3་པ་ཞིག་འགྲོ་མེད་བསམ། ག་བ་ག་བ། ཨ་ལས་ལོ་6་འགྲོ་རེད། ད་ཨ་མ་ཚོང་སྔོན་མ་ཨ་མ་དགུན་ཚོང་རྒྱག་འགྲོ་གོ་རེད། ད་འགྲོ་གི་མེད། ད་མནའ་མ་རྒྱལ་འགྲོ་མི་དགོས་ཟེར་སྙིང་རྗེ་ལྷ་དབང་རྒྱལ་འགྲོ་མི་དགོས་ད། ད་བུ་དེ་ཚོ་འགྲོ་མི་དགོས་ལ། ནང་ལ་དེ་ད་ཨ་མ་ཁྱོད་རང་སྔོན་མ་དཔེ་མྱངས་རེད། ད་སྐྱིད་པོ་བྱས་ནས་དེ་རང་ཁ་འདོན་འདོན་སྐྱིད་པོ་བྱས་ནས་དེ་ཟེར་དེ་དེ་ཤར་ད། ང་རང་བསམ་སོང་ད། འགྲོ་ན་ཡང་སྡིག་པ་བསགས་འགྲོ་ར། སྡིག་པ་དག་སྡིག་པ་སྡིག་པ་དག་སྡིག་པ། ད་བསམ་སོང་ཡ་རང་ནང་ལ་བསྡད་བཞག་ན། རྒྱུ་མིག་གིས་མ་མཐོང་ན་སེམས་དགྲ་ལ་མི་ལངས་སོང་། དེ་ནས་མིག་གིས་མ་མཐོང་ན་ཁོ་ཚོང་རྒྱག་གི་མ་རེད་བ། དེ་ཁོ་མ་ཎི་བཛྲ་གཅིག་ཡིན་ན་ཕྲེང་སྐོར་གཅིག་མེད་ན་འགྲོ་གི་རེད་བ། འོ་འདི་བྱས་ནས་ད་སེམས་པ་ནེམ་ནི་ད་འགྲོ་མེད། སྔོན་མ་ཨ་མ་ཏིས་ད་འགྲོ་ཡས་མེད། མོ་ས་སྐབས་སུ་ར། ཏིས་མོ་ས་ལ་ན་ད་ཡིན་ཡ་ད་ཨ་མ་ཆ་ཚར་ད་ང་སྐྱེ་ཚར་ད། ཨ་མ་ཤིམ་ལ་ལ་འགྲོ་གི་ཡ། སྨྱུང་གནས་ལ། སྨྱུང་གནས་ལ། སྨྱུང་གནས་ངས་མང་དཔེ་མང་པོ་འགྲོ་རེད། ཞུ་འགྲོ་གི་ཡོད་ཨ་མ། ཁྱོད་རང་པཱ་ལགས་གྲོངས་མཁན་ལ། སྨྱུང་གནས་ཀྱི་སྦྱིན་བདག་ལོ་25་ཕྱིན། ཨོ། ལོ་25་ངས་སྦྱིན་བདག་བྱས་རེད་ད་པཱ་ལགས་ལ། ལོ་25། པཱ་ལགས་ཨོ། དེ་དེའི་གཞུག་ལ་ད་ང་ཚོ་དེ་ས་ཉོས་ཁང་པ་རྒྱག་བྱས་རེད་བ། དེ་ནས་ཕ་གིར་འགྲོ་མང་ཇ་བཏང་ཚོགས་བཏང་། ཨ་ནི་འདི་དགོན་པ་ལ་འདི་ཡ་མ་བཞུགས་འགྲོ་བ། ཨ་ནི་ང་གཉེར་པ་ལ་ལ་ཡིན་ད། ད་ལྟ་ཐུབ་པ་ནི་ང་རང་སྦྱིན་བདག་བྱས་ཡིན་ད་ལོ་25་འགྲོ་སོང་ད་དེ་ལ་ང་བྱེད་ཐུབ་ས་མ་རེད། ཨ་ནི་དགོངས་དག་ད་ད་ནི་ཕར་དགོངས་པ་ཞུ་གི་ཡིན་ལབ་ལྷ་དབང་ཁྲིད་ང་ཚོ་འགྲོ་རེད་ཚང་མ་བྱེད། ལོ་25་དེ་ཕྱིར་ར། སྦྱིན་བདག་འགྲོ་གི་ཕྱིར། སྨྱུང་གནས་སྨྱུང་གནས་སྦྱིན་བདག་ཆ་གཅིག་གི་སྦྱིན་བདག་བྱེད་པ་རེད་བ། དེ་གི་སྦྱིན་བདག་ཟེར་ན་ད། ད་སྨྱུང་གནས་ལེན་མཁན་མི་མང་པོ་ཡོད་རེད་བ། ད་དེ་ཚོ་ལ་ཁ་ལག་སྤྲད་དགོས་རེད། དེ་ཚོ་ལ་ཨ་ནི་ཇ་དང་ད་བག་ཕྱེ་མར་ཁུ་དང་ད་འདྲ་མི་འདྲ་ག་རེ་སྟེར་དགོས་རེད་བ། ད་འོ་འདི། ཉི་མ་གཅིག་སྐད་བཤད་ཉི་མ་གཅིག་སྐད་ཆ་མ་བཤད་གི་ར། སྨྱུང་གནས་སྨྱུང་གནས་ར། ཟབ་སྦྱོང་དང་འགུགས་པ་ཟེར། ཨ་ལེ་ལེ། འོ་དེ་འདྲ་རེད། ཨོ། ཨེ་འདྲ་རེད། ད་ཕའི་ནལ་ལི་སྒྲུང་འདི། ད་སྒྲུང་འདི་དེ་རེད། ད་སྒྲུང་ཚོར་ད་དེ་དེ་འདུག་ཨ། ད་སྒྲུང་ཚོར། ང་ཚོ་པཱ་ལགས་ག་འདྲ་གྲོངས་རེད་བ། ངས་ད་པཱ་ལགས་ད་གྲོངས་རེད། ད་ཁོ་རང་དང་པོ་ནི་འདི་བི་ལེག་པེ་ཤར་ཧའི་ཡོད་རེད། ཨ་ནི་ཁ་མ་གཉིས་ཀར་ཨ་རག་བི་ལེག་པེ་ཤར་མ་རེད་ད། བི་ལཌ་པེ་ཤར། ཁྲག་ཤེད། ཁྲག་ཤེད་བི་ལཌ་པེ་ཤར། ཁྲག་ཤེད་མཐོན་པོ་རེད་བ། ཁྲག་ཤེད་མཐོན་པོ་བྱས། ཨ་ནི་ཁ་མ་སྔོན་མ་ལོ་ཆུང་ཆུང་སྐབས་ད་ཨ་རག་ཞེ་པོ་བཏུང་གི་འདུག་བ། གཞུག་གུ་ལ་ཨ་རག་ཞེ་པོ་བཏུང་གི་རེད། ཨ་རག་བེར་ཆང་ཞེ་པོ་བཏུང་གི་རེད། དེ་དེ་ཁ་མ་གཉིས་ཀ་སྐམ་ནས་མི་འདུག་བ། ད་སྒུག་ད་ཁྱོད་རང་ཚོ་ཨལ་ཀོ་ཧོལ་མང་པོ་མ་བཏུང་མ་ཤི་ཚད་དང་བརྒལ་བ་བཏུང་ན་ཁ་མ་གཉིས་ཆ་འགྲོ་ཤེས་ར་མ། ཁ་མ་གཉིས་ཀར་སྐམ་ནས་མི་འདུག་བ། དེ་དེ་བྱས་ནས་ཁོ་རང་ཌོག་ཊར་གིས་ལབ་གི་འདུག་ཁ་མ་བརྗེ་པོ་རྒྱག་ཡོད་མ་རེད་ཟེར། གཅིག་ཡིན་ན་བརྗེ་པོ་རྒྱག་ཡོད་རེད་ཟེར། ད་གཉིས་ཀར་སྐམ་ཚར་རེད། བརྗེ་པོ་རྒྱག་མེད་རེད། ད་སྔོན་མ་དུས་ཚོད་ཀྱི་ར་ད་ལྟ་ད་དེང་སང་ད་ད་དེང་སང་ད་འོས་ཀྱི་ར། ད་བྱས་ད་ལོ་ད་ང་ཚོ་ད་རྩ་སྔོན་མ་སྐད་ཆ་རེད་ལོ་ད། ཨ་ཕ་གྲོངས་ནས་ལོ་29་འགྲོ་རེད། ཨ་ཕ་གྲོངས་ནས། ལོ་29་འགྲོ། ད་དེ་ངའི་སྐད་ཆ་རེད་བ། ད་30་བསམ་བྱའོ་དེ་30་ངའི་སྐད་ཆ་རེད་དེ་དུས། ད་དེང་སང་ཚང་མ་འགྱུར་བ་དཔེ་མང་པོ་གསར་པ་གསར་པ་སླེབས་འདུག་བ། ཡོད་མ་རེད་ཟེར་དེ་ཁྱེད་རང་ནང་བཞག་དེ་མང་པོ་ན་རེ་ཡང་སྨན་ཁང་འགྲོ་ཡང་སྨན་ཁང་འགྲོ། ཀོ་ལོ་ནི་ལ་མང་པོ་ཉར་མང་པོ་ཉར་དེ་དེ་གཞུག་ལ་གྲོངས་རེད། གྲོད་ཁོག་མང་པོ་བཤད་མ་རེད། ང་ཨེ་འདྲ་འདྲ་བོ་ཅིག་དྲན་པ་འདུག་ར། གྲོད་ཁོག་མང་པོ་བཤད་བཀག་མ་ཐུབ་ན་གྲོངས་རེད་འདྲ་བོ་ཅིག་ཨེ་འདྲ་མ་རེད། གྲོད་ཁོག་ད་བཤད་མ་རེད། འོ་འདི་ན་ཁྲག་ཤེད་འཕར། ཨ་ནི་ད་ལྟ་ཡིན་ན་ཤུ་གུར་ཡིན་ཙང་དེ་དུས་ཤུ་གུར་ཧ་གོ་གི་མི་འདུག་ཤུ་གུར་ན་ཚ་ཧ་གོ་གི་མི་འདུག་སྔ་མོ་ན་ཚ་དེ་ཧ་གོ་གི་མི་འདུག་གཅིན་པ་ཡང་ཡང་ཡང་ད་ལྟ་ཡིན་ན་ཤུ་གུར་ན་ཚ་ལ་གཅིན་པ་མང་པོ་བཏང་གི་འདུག་བ། འོ་དེ་གཅིན་པ་མང་པོ་ཤོར་གི་གཅིན་པ་མང་པོ་ཤོར། ཨེ་འདྲ་ཅིག་གཅིན་པ་འགག་དེ་དུས་དེ་ན་ཚ་དེ་ཚོ་ང་ཚོ་ཧ་གོ་གི་མེད། ཧ་གོ་གི་མེད། དེ་དུས་དར་མེད་བ། ཕྱུག་པོ་ན་ཚ་ར་མ་དེ་ཕྱུག་པོ་གི་ན་ཚ་ར་ཕྱུག་པོ་ལ་མ་ཤི་ན་གི་མེད། ཤུ་གུར་ཕྱུག་པོ་མ་ད། ཤུ་གུར་ཕྱུག་པོ་རེད་ཨ་མ། ཁོ་ལ་འདི་མ་ཚ་མ་ཚ་རྐྱང་རྐྱང་རེད། མ་ཚ་རྐྱང་རྐྱང་ཕྱུག་པོ་ག་རེ་རེད་ཧ་གོ་ཚ་ཊི་བི་རེད། ཊི་བི་ཟ་ཟ། ཊི་བི་ཕྱུག་པོ་རེད། ཨོ་སྒོ་ང་ཟ་འོ་མ་བཏུང་ཤ་ཟ་ག་འདྲ་ལབ་དང་། ཊི་བི་ན་ཚ་ལ་ཕྱུག་པོ་ན་ཚ་ལ། ཨོ་རེད། དེ་ལ་ཕྱུག་པོ་ན་ཚ་ཟེར། ང་ཊི་བི་ན་ཚ་ད་སྐྱོ་བོ་ན་ཚ་འདི་ད་ལྟ་ནི་སྙིང་རྗེ་ཤུ་གུར་དེ་ད་ཉམ་ཆུང་ན་ཚ་རེད་སྙིང་རྗེ། ཁོ་ལ་མ་ཟ་རྐྱང་རྐྱང་མ་རེད་ག་བ་ཟ་ཡི་འདུག་མ་ཟ་རྐྱང་རྐྱང་འབྲས་མ་ཟ་ཨ་ལུ་མ་ཟ་ཅོག་ཅོག་མ་ཟ་ཉོ་ཉོ་མ་ཟ་མ་ཟ་རྐྱང་རེད། ཤ་དེ་ཤ་དམར་པོ་དེ་ཤི་ར་མ་ཟ་ལབ་འདུག་དེ་འདྲ་ཅིག་གྲོངས་རེད་ར། དེ་གྲོངས་རེད་ད། པཱ་ལགས་གྲོངས་དུས་ཨ་མ་ལོ་ག་ཚོད། དེ་དུས་ང་ལོ་43་རེད། ད་ལྟ་ངའི་ལོ་ཚད་འདྲ་བོ་ར། རེད་རེད། ཁྱོད་ལོ་ཚད་འདྲ་བོ་རེད། ཞེ་ན་ངའི་ལོ་ཚོད་འགྲོ་རེད། རེད། ལོ་44། ཨ་མ་ཁྱོ་ག་གཉིས་པ་ག་ཅིག་ཚེ་མེད། ད་གར་རྩ་བ་རེད། སྤུ་གུ་བཞི་ཞིག་ཡོད་རེད། གར་རྩ་བ་རེད། སྤུ་གུ་བཞི་ཡོད་ན་ག་རེ་རེད། ང་ལ་སྤུ་གུ་གཉིས་རེད། རུམ་བུ་ཚོ་རེད་མ་དེ་སྤུ་གུ་དྲུག་རེད། གཅིག་བྱས་ན་སྡུག་པ་ཆང་ས་རྒྱག་རེད། རུམ་མོ་སྐད་ཆ་ཁ་ཁ་རེད། ང་རང་ཕྲུ་གུ་བཞི་དེ་ཁྲག་ཁྲག་བཟོ་གོ། ཕྲུ་གུ་བཞི་དེ་རྐང་པ་ལ་བླང་གོ། དེ་བསམ་བློ་མ་གཏོགས་ཆང་ས་རྒྱག་ཡས་ཀྱི་བསམ་བློ་འཁོར་གི་ཁོ་རང་མི་འདུག་ང་ཚོ་སུན་དུ་ནང་ལ་བོད་པ་དཔེ་མང་པོ་ཡོད་རེད། དེ་ཚང་མ་ཁྱོ་ག་གཉིས་གཉིས་གཉིས་ཆང་ས་རྒྱབ་རེད། ཚང་མ་གཅིག་རྒྱབ་གཉིས་རྒྱབ། ད་མིང་སྟོན་གི་མེད། ཚང་མ་ཧ་གོ་གོ་རེད། གཅིག་ཆང་ས་རྒྱབ་གཉིས་ཆང་ས་རྒྱབ་མང་པོ་རྒྱབ་རེད་བ། ཨ་ནི་རྒྱ་གར་དུ་ཁྱིམ་མཚེས་ང་རང་དེ་ད་ལོ་མང་པོ་དེ་ར་ངོ་ཤེས་དགོས་རེད་བ། ད་ཁྱོད་ག་དུས་ཆང་ས་རྒྱག་ཡིན། ཁྱེད་ཚོའི་རོགས་པ་ཚང་མ་ཆང་ས་རྒྱག་ཁྱོད་ག་དུས་ཆང་ས་རྒྱག་ག་ས། आप कब शादी करेगा सा। अब मैं तो शादी नहीं करेगा ले, मैं तो चार बच्चा है, उसको पालना है, पोषण करना है, उनको ठीक ठाक अपना पैर पर खड़ा करना है, उसके बाद मैं शादी करूंगा ले। अच्छा, किसके साथ करना है सा? फिर मैं लकड़ी के ऊपर करूंगा ले। अरे, ये तो बहुत अच्छी बात है सर। अरे, लकड़ी के ऊपर ལབ་ན་ར་ད་ཕུང་པོ་སྒང་ལ་ལབ་དགོས་རེད་ད། ད་ཤི་ཤི་ཆང་ས་རྒྱག་གི་མེད་ཟེར། ཆང་ས་རྒྱག་གི་མེད་ལབ་དགོས་རེད་ད། གོ་མ་སོད་བྱས་རྒྱག་ཡ་ལག་རི་ལག་རི་སུ་ཡིན་ན་བསམ་མེད། མི་འགྲོ་མེད་འགྲོ་བསམ་མེད། ཨ་ལེ་ཨོ་ཁེ། ཨ་མ་ལ་སྤུ་གུ་བཞི་ཡོད་ར། དཀའ་ངལ་མང་ཤོས་སུ་དེ། དཀའ་ངལ་ད་སྔོན་མ་ང་རང་ཕྲུ་གུ་མང་པོ་གྲོངས་རེད་བ། དེ་ཚོ་གི་དཀའ་ངལ་དཔེ་སྤྲད་སོང་། སེམས་པ་སེམས་ཁྲལ་གི་གྲོངས་འགྲོ་གི་རེད། ད་ཡང་གྲོངས་འགྲོ། ད་སྤུ་སྐྱེས་རེད་བ། ག་རེད་བ། ཡང་ད་ག་དུས་གྲོངས། ཡང་ག་དུས་ཡང་གྲོངས་གི་རེད། ཡང་སེམས་ཁྲལ། ང་དེ་གི་རྒས་སོང་། རྒན་མོ་དེ་ནི་ཆགས་སོང་། རྒན་གོག་ཕྲུ་གུ། ག་རེ་ད། ཨ་མ་སྤུ་གུ་གཉིས་ཡོད། གཉིས་སྐྱེས་ས་ཅོ་ཅོ་ལའང་ད་བསྟན་འཛིན་སྐྱེས་ས། ང་འགྲོ་ཅི་ད་ཨ་མ་མ་སྐྱེ་དགོས་བསམ་ནས་ཨ་ནི་སློང་ག་འགྲོ་མ་རེད། མ་རེད་མ་རེད་མ་རེད། མ་རེད། གཅིག་ལབ་ཡ་བྱོས་ཡ། སྔོན་མ་ཨ་མ་ཁྱོད་རང་གི་སྒྲུང་ཞིག་ཡ་ཡ། ཕ་ཡུལ་ལ་འགྲོ་ནས་རྨོ་མོ་གིས་སྨོན་ལམ་རྒྱབ་ལབ་སོང་། ཨོ་དེ་ལབ་དང་གཅིག་ལབ་དང་། དེ་རྨོ་མོ་གྲོངས་མཁན་ལབ། ད་ཁྱོད་རང་ཕྲུ་གུ་ནི་གཅིག་ག་ཚེ་རིང་གི་མི་འདུག་ག་སྤུ་གུ་གཉིས་སྐྱེས་ཚར་རེད། ད་འདི་ཡོད་རེད། ལྷ་དབང་དང་འདི་ཁོ་གཉིས། ཨ་ཅེ་བསྟན་འཛིན། བསྟན་འཛིན་གཉིས། ཁོང་ཚོ་གཉིས་སྐྱེས་ཚར། ད་ཁྱོད་རང་སྨོན་ལམ་དེ་ལ། ད་ང་ཕ་ཡུལ་ལ་དང་པོ་རེད། ཨ་ནི་སྨོན་ལམ་དེ་ལ་ག་རེ་བརྒྱབ་ན་འགྲུབ་ཀྱི་རེད། སྨོན་ལམ་གཅིག་རྒྱག་དགོས་རེད་ཟེར། ཨ་མ་གྲོངས་མཁན་ང་ཚོ་གནས་སྐོར་འགྲོ་རེད་བ། དེ་ཨ་མ་གྲོངས་ཡ་ཨོ་ལ་ཡིན། དེ་མཆོད་མེ་ཕུལ་ཡ་མ་ཅིག་སྨོན་ལམ་རྒྱབ། ཕྱག་འཚལ་སྨོན་ལམ་རྒྱག་ཡིན་པ། ཨ་ནི་ང་རང་ཕྲུ་གུ་གཉིས་དེ་འགྲིག་འདུག་ད་དེ་ན་ཚ་མ་ཡོང་ཤོག་ཡག་པོ་ཡོང་ཤོག་ད་ཕྲུ་གུ་མ་སྐྱེ་ཤོག་ལབ་དགོས་རེད་བ། དེ་ཁོ་འོང་ག་འོས་ཀྱི་རེད་བ། ད་གཅིག་གཉིས་སྐྱེས་ན་སྐྱེས། དེ་ནས་ཏག་ཏག་པ་ལོ་དང་མགོན་པོ་གཉིས་སྐྱེས་རེད། གནས་སྐོར་མ་སླེབས་ད་ང་སླེབས་ར། འོ་རེད། དེ་ཁྱོད་ལམ་སང་སྐྱེས་རེད། ཨ་ལས་ཀྱི་ར་མ། ཨ་རོ་དེ་གཞུག་ལ་མགོན་པོ་སྐྱེས། ཁོང་ཁྲོ་ཟ་གི་ར། ངས་རྙོག་དྲ་མང་པོ་བྱས། ཨ་མ་ལ་དི་མ་ཁ་ར་མང་པོ་བཟོས་གི་ར། ཨ་མ་གི་འོ་དེ་ལས། དེ་ང་ལུས་ཁ་ན་འདྲེ་གཉིས་དེ་སྐྱེས་སོང་། ལོང་མོ་ལོང་ཡིན་ལས་ཀྱི། ཁ་ནས་ཡིན་ཡ་བླ་མ་དཀོན་མཆོག་ད་ང་ཕྲུ་གུ་མོ་ཡོད་རྒྱུ་གཉིས་དེ་ཚེ་རིང་པོ་བསྡད་ན་འགྲིག་ས་རེད་ལ་ར། གཅིག་གཉིས་བྱུང་ན་འགྲིག་ས་རེད་ལས་ཀྱི། གཅིག་གཉིས་སྐྱེས་ན་སྐྱེས་ས་ད། དེ་འདྲ་ལབ་ང་ཆ་ར། ཨོ་རེད། འདི་ཆ་ལ་མགོན་པོ་གི། དེ་མགོན་པོ། ཨ་ཡོ། ཨ་རེད། ཨེ་འདྲ་རེད་ར། ད་དེ་འདྲ་རེད། མི་ཚེ་འདི་མི་ཚེ་རིང་པོ་རེད་བ། སྐྱིད་པོ་སྡུག་པོ་གང་ག་མཐོང་གི་འདུག་བ། དཔེ་ཡག་པོ་རེད་ད། ད་གང་ཡིན་ན་ཡག་པོ་འདུག་མི་ཚང་མ། དུས་འགའ་ངེད་ལ་སྐྱིད་པོ་སླེབས་ཀྱི་རེད། དུས་འགའ་ངེད་ལ་སྡུག་པོ་སླེབས་ཀྱི་རེད། ཡིན་ན་སེམས་ཤུགས་གཅིག་ག་མ་ཆག་ཨ། ངེད་ལ་སྡུག་པོ་སླེབས་མཁན་དེ་གཞུག་གུ་ལ་སྐྱིད་པོ་དཔེ་ཆགས་ཀྱི་འདུག་ངེད་ལ་ཏོག་ཙམ་སྐྱིད་པོ་བྱུང་ན་ཡང་གཞུག་གུ་ལ་ཏོག་ཙམ་སྡུག་པོ་འོང་སྲིད་ཀྱི་རེད་བ། ད་དེ་ཏོག་ཙམ་རང་རང་ཚོ་ཚེ་སྔོན་མ། ཚེ་སྔོན་མ་གི་ལས་ག་རེ་བསགས་རེད་བ། ཚེ་སྔོན་མའི་ལས་ཡག་པོ་བསགས་ཡོད་ན་ནི་ཚེ་ད་ལན་སྡུག་ཅག་བྱས་ན་ཡག་པོ་ཆགས་འགྲོ་གི་རེད། ཚེ་སྔོན་མ་གི་ལས་ཡག་པོ་བསགས་མེད་ན་ནི་ད་ལྟ་ག་ཚོད་མོ་ག་ཚོད་ཡག་པོ་བྱས་ན་སྡུག་ཅག་རེད་འགྲོ་གི་རེད། དེ་འདྲ་རེད། ད་དེ་འདྲ་ཡིན་ས་རེད། ཆོས་པ་བླ་མ་རྒན་འདྲ་ལབ་གི་འདུག་བ། བདེན་པ་ཡིན་ས་རེད། རེད་རེད། ཅོ་ལོ་ད་དེ་ག་རང་སྐད་ཆ་མང་པོ་མ་བཤད་ར་ནི། ཡ་ཨ་ནི། ལ་ད། Subscribe my YouTube channel ལ་ད། མ་རེད། Tibetan ཚེ་རིང་ལ་སབ་སི་ཀ་རའིབ་བྱེད་ཡ་ལ་ད། འོ་དེ་ད་ལ་ད། ལ་ད་ཡ། སབ་སི་ཀ་རའིབ་བྱེད་ཡ་ལ་ད། སབ་སི་ཀ་རའིབ་བྱེད་ཡ། Tibetan ཚེ་རིང་ལ། ཨ་ནི་ཐུགས་རྗེ་གནང་། ཡ་ཡ། ཚང་མ་ལ་ཨ་ནི་ཞིབ་མཇལ་གནང་གོ། རྗེས་ཕྱོགས་པ་བྱེད། Bye bye.